བོད་པ་ཁ་ཅིག་སེམས་ཁྲལ་ཡ་ཡི་བྱ་གི་འདུག་ད་ལྟ་འདི་དཔའ་བོ་བློ་དགའ་རང་བཙན་གྲོངས་ནས་གི་རྗེས་རན་པོ་འགྲོ་བ་ཡིན་ན་དེ་ནས་བོད་པ་འདི་ཚོ་ལས་འགུལ་ད་ལྟ་ཤུགས་ཆེན་པོ་སྤེལ་གི་ཡོད་པ་འདི་མཚམས་ཆད་འགྲོ་རེད། སྤེལ་ཐུབ་ཀྱི་མ་རེད། རྒྱུན་འཁྱོངས་ཐུབ་ཀྱི་མ་རེད་བསམ་ནས་གི་དེ་འདྲ་གི་སེམས་ཁྲལ་བྱེད་ཀྱི་འདུག་བ། དེ་དག་དྲང་པོ་ཁ་ན་སྤྱི་བོ་ཆ་ནས་གི་ཤེས་དགོས་ཀྱི་མ་རེད། ག་རེ་ཟེར་བ་ཡིན་ན། ང་ཚོས་ལས་འགུལ་ག་རེ་ཅིག་སྤེལ་བ་ཡིན་ན་ཡང་སྤྱི་ཚོགས་ནང་འདི་འཚོ་བ་ངན་པ་ཆགས་དང་དེ་ནས་ལས་འགུལ་ཅིག་ཡིན་པ་ཡིན་ན་སྤེལ་ཡ་མང་དྲགས་པ་ཡིན་ན་ཡང་དེ་ནས་རིན་ཐང་མེད་པ་ཆགས་འགྲོ་གི་འདུག་ཚོད་དང་རན་པ་སྒང་ནས་གི་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚོད་དང་རན་པ་སྒང་ནས་གི་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་གི་སྤེལ་ཡ་རྩ་བ་ནས་གི་མེད་པ་ཡིན་ན་དེ་ནས་འགྲིག་གི་ཡོད་མ་རེད། སྤེལ་ཡ་མང་ན་འགྲིག་གི་ཡོད་མ་རེད། རིན་ཐང་མེད་པ་ཆགས་འགྲོ་རེད། དེ་ནས་བོད་པ་མང་པོ་ཞིག་གིས་འཚོ་བ་སྐྱེལ་དགོས་རེད་པ། འོ་ཁྱིམ་ཚང་སྐྱོང་དགོས་རེད་པ། བོད་མི་རིགས་ཀྱི་ངོ་བོ་དེ་མུ་མཐུད་དུ་རྒྱུན་འཛིན་བྱེད་དགོས་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་སོ་སོ་གི་འཚོ་བ་དང་ཁྱིམ་ཚང་སྐྱོང་བའི་ཆེད་དུ་དཀའ་ལས་རྒྱག་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ན་ཁྱིམ་ཚང་སྐྱོང་བ་མེད་པ་ཡིན་ན་དེ་ནས་བོད་མི་རིགས་ཀྱི་ངོ་བོ་དེ་རྒྱུན་འཛིན་བྱེད་ཐུབ་ཀྱི་མ་རེད་པ། བོད་མི་རིགས་ཀྱི་ངོ་བོ་རྒྱུན་འཛིན་བྱེད་དགོས་ཡ་ཆེད་དུ་ང་ཚོ་ཁྱིམ་ཚང་སྐྱོང་དགོས་ཡོད་རེད། མི་གཅིག་ཡིན་པ་ཡིན་ན་འཚོ་བ་སྐྱེལ་དགོས་རེད་པ། འཚོ་བ་སྐྱེལ་དགོས་ན་བཟའ་བཏུང་དགོས་ཡོད་རེད། ཉལ་ས་དང་བསྡད་ས་དགོས་ཡོད་རེད་པ། འོ་དེ་འདྲ་གི་ཆེད་དུ་ཡང་དཀའ་ལས་མི་རྒྱག་རང་རྒྱག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཚང་མ་འོ་ད་ག་རེ་ཡིན་གྱི་སྒོ་ནས་ཞུས་པ་ཡིན་ན་བ་ལན་སི། བོད་སྐད་སྒང་ནས་སྐད་ཆ་ཞུས་པ་ཡིན་ན་ཚོད་རན་པ། འོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེར་མ་ཟད་སྤྱིར་བཏང་ད་སྐད་འབོད་ཉི་མ་རྟག་པར་བྱས་ནས་གི་ང་ཚོ་རང་དབང་དང་རང་བཙན་ཐོབ་ཡ་ཅིག་ཡོད་པ་ཡིན་ན་ད་ཉི་མ་རྟག་པར་བྱས་ན་འགྲིག་བསྡད་ཡོད་རེད་པ། དྲང་པོ་བཤད་ན་ང་ཚོ་ཉི་མ་རྟག་པར་བྱས་པ་ཡིན་ན། སེམས་ཤུགས་སྤེལ་ཡ་དང་སེམས་ཤུགས་མེད་ཡ་ཆེད་དུ་མ་བྱས། སྤྱིར་བཏང་ང་དེ་ལ་བརྟེན་ནས་གི་རང་དབང་དང་རང་བཙན་དྲང་པོ་བཤད་ན་ཐོབ་ཀྱི་མ་རེད་པ། དེ་ལ་བརྟེན་ནས་གི་རང་དབང་དང་རང་བཙན་ཐོབ་པ་ཡིན་ན་འགྲིག་བསྡད་ཡོད་རེད། ཐོབ་ཀྱི་མ་རེད། རང་དབང་དང་རང་བཙན་ག་འདྲ་ཞིག་ཐོབ་ཀྱི་ཡོད་རེད་ཟེར་བ་ན། ང་ཚོ་བོད་པ་གི་ངོ་བོ་དེ་རྒྱུན་གནས་བྱས་ནས་གི་བོད་མི་རིགས་མུ་མཐུད་དུ་དར་སྤེལ་བྱས་ནས་གི་ཁྱིམ་ཚང་དར་སྤེལ་བཏང་པ་ཡིན་ན་དེ་ནས་བོད་མི་རིགས་ཀྱི་ཁྱིམ་ཚང་རྒྱུན་གནས་བྱས་པ་ལ་བརྟེན་ནས་གི་དེ་ནས་རིམ་པ་བཞིན་དུ་ང་ཚོ་ལ་རང་དབང་དང་རང་བཙན་ག་རེ་ཡིན་པ་ཡིན་ནའང་ཐོབ་ཡག་གི་རེ་བ་ཡོད་པ་ཙམ་ཞིག་མ་ཟད། དེ་ནས་ལྷག་པར་དུ་བོད་མི་རིགས་འདི་རྩ་བ་ནས་གི་བརླག་གི་མ་རེད་པ། བོད་མི་རིགས་མི་བརླག་ཡ་ཆེད་དུ་བོད་མི་མང་གི་ད་ཁྱིམ་ཚང་དགོས་ཡོད་རེད། ཁྱིམ་ཚང་སྐྱོང་དགོས་ཡིན་ན་ཁྱིམ་ཚང་སྐྱེལ་བྱེད་ལ་ད་འཚོ་བ་དགོས་རེད། འཚོ་བ་མེད་པ་ཡིན་ན་ཁྱིམ་ཚང་ག་རེ་བྱས་ནས་གི་སྐྱེལ་དགོས་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་བོད་མི་རིགས་ཆེད་དུ་འཚོ་བ་སྐྱེལ་དགོས་རེད། ཁྱིམ་ཚང་སྐྱོང་དགོས་རེད། ཁྱིམ་ཚང་སྐྱོང་ཡ་དང་འཚོ་བ་སྐྱེལ་ཡ་ཆེད་དུ་དེ་ཆེད་དུ་དཀའ་ལས་རྒྱག་དགོས་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་དེ་ལ་ཤུགས་རྒྱག་དགོས་རེད་མ་གཞི། བོད་པ་མི་དགའ་ནི་ཅི་ཡིན་པ་ན་བོད་པ་ཚང་མ་རང་སྲོག་བཅད་པ་ཡིན་ན་ཁོ་ཚོ་དགའ་ཐག་ཆོད་ཀྱི་རེད་མ་གཞི། འོ་ད་འདི་ཚོས་རང་སྲོག་བཅད་ཀྱི་འདུག་ནི་གི་ང་ཚོ་ལ་རང་དབང་དང་རང་བཙན་རྩ་བ་ཉིད་ཀྱི་སྤྲད་ཀྱི་མ་རེད། དེ་ལས་ལྡོག་འདུག་ནི་གི་ཁོ་ཚོ་དགའ་ཐག་ཆོད་ཀྱི་རེད། གཞན་པ་དགོས་མི་འདུག་ང་ཚོ་བོད་པ་ནང་ཁུལ་ནས་ཀྱི་ཡིན་པ་ཡིན་ན། ཁ་ཅིག་སོ་སོ་དང་ལྟ་བ་མི་མཐུན་པ་གི་བོད་པ་འདི་ཚོ་ཤི་བ་དང་གྲོངས་པ་ཡིན་ན། ཨོ་ད་ཏག་ཏག་རེད། རྙོག་དྲ་བཟོ་མཁན་ཅིག་མེད་པ་ཆགས་སོང་། དཔེ་ཡག་པོ་ལབ་གི་འདུག་ད་ག་ནང་བཞིན་དུ་བོད་པ་ལ་བཙན་འཛུལ་བྱེད་མཁན་དང་བོད་མི་རིགས་རྩ་མེད་གཏོང་དགོས་གི་བསམ་མཁན་གི་རྒྱལ་ཁབ་ཡིན་ན་འདྲ་གི་འདུག་མི་རིགས་ཡིན་ན་འདྲ་གི་འདུག་ཚོགས་པ་ཡིན་ན་འདྲ་གི་འདུག་དེ་ཚོ་དགའ་གི་རེད་བ། ཁོ་རང་ཚོ་རང་སྲོག་བཅད་ནས་གི་ཚང་མ་མེད་པ་སོ་སོ་སོ་བཏང་པ་ཡིན་ན་ང་ཚོ་བསད་དགོས་གི་མི་འདུག་ད་དཔེ་ཡག་པོ་རེད་ནི་གི་དགའ་ཐག་ཆོད་གི་རེད་བ། དཔེར་ན་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཚོད་དང་རན་པ་སྒང་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ངས་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་མཆོད་ཕུལ་བ་དེ་ཡག་པོ་མི་འདུག་ནི་གི་ངས་རྩ་བ་ནས་གི་སྐྱོན་བརྗོད་བྱེད་ཀྱི་མེད་ད། ངས་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ང་ཚོ་སྤྱིར་བཏང་གི་སྐད་ཆ་བྱས་པ་ཡིན་ན་བོད་པ་ཚང་མས་ག་ས་རང་སྲོག་འདྲ་བོ་ཚང་མས་ད་བཅད་ཀྱི་མ་རེད་བ། བཅད་པ་ཡིན་ན་ཡང་དེ་ལ་བརྟེན་ནས་གི་ང་ཚོ་ལ་རང་དབང་དང་རང་བཙན་རྩ་བ་ནས་གི་སྤྲད་ཀྱི་མ་རེད། ག་ས་སྤྲད་པ་ཡིན་ན་སྤྲད་ས་གི་མིང་ཁོ་རང་མི་འདུག་བོད་པ་ཚང་མ་གི་ག་བ་མེ་སྲེག་གཏོང་ཐུབ་ཀྱི་རེད། བོད་པ་ཚང་མ་ག་བ་རང་སྲོག་བཅད་ཀྱི་རེད། དེ་འདྲ་གི་བསམ་བློ་འཁོར་མཁན་དེ་འདྲ་ཡོང་གི་རེད་པ། དེ་འདྲ་དཀའ་མོ་མ་གནང་། དེ་འདྲ་གསུངས་སྲིད་པ་རེད་པ། བསམ་སྲིད་པ་རེད། བདེན་པ་རེད། བོད་པ་ཚང་མ་དེ་འདྲ་ཤེས་ཀྱི་མ་རེད། ཡིན་པ་ཡིན་ནའང་བོད་པ་ཁྲི་གཉིས་གསུམ་བཞི། ཨོ་དེ་འདྲ་རང་ལུས་མེ་མཆོད་ཕུལ་བ་ཡིན་ནའང་རྒྱ་ནག་དཔེ་དྲག་པོ་རེད་འདུག་བ། རྩ་བ་ནས་ཀྱི་ང་ཚོ་ལ་རང་དབང་དང་རང་བཙན་བཀག་གི་ཅི་སྤྲད་ཡ་མེད་པ་དེ་100%གི་རེད། དེ་ཚོ་གཏན་འཁེལ་རེད། ཡིན་པ་ཡིན་ནའང་ད་རང་ལུས་མེ་མཆོད་དང་དེ་འདྲ་ཕུལ་ཉིན་རེ་ལ་དེ་ནས་ཀྱི་བོད་པ་དེ་ཚོ་སེམས་ཤུགས་སྤར་ཡ་དང་རྡོག་རྩ་གཅིག་སྒྲིལ་ཡོང་ལ་ཏན་ཏན་གྱི་སྐུལ་འདེད་བྱེད་ཀྱི་རེད། སྤྱི་ཡོངས་ཆ་ནས་ཀྱི་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་མི་ འབུམ་གཅིག་དང་ཕྱེད་ཀ་ནས་གི་འབུམ་གཉིས་འདྲ་བོ་ཅིག་འདུག་བ། གྲོག་མ་ཤོར་ན་ང་ཚོ་ཤོར་གྱི་ནི་ཉུང་ཉུང་རེད། ཡིན་ན་ཡང་ཤོར་གྱི་ནི་ཀུ་དཀའ་ལས་འདྲ་བོ་རྒྱབ་ཅིག་ཚོང་འདྲ་བོ་དར་སྤེལ་བཏང་། ལམ་ཁ་འདྲ་བོ་ཡག་པོ་ཅིག་ནང་ལ་འགྲོ་བ་ཡིན་ན་སོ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 འི་མི་རྩ་མེད་མ་གཏོང་བ་གི་དེ་འདྲ་གི་ལམ་ཁ་ཅིག་ཨི་ཟི་རལ་ནང་བཞིན་དུ་བཟོ་ཐུབ་པ་ཡིན་ན། ཁ་ཆེ་ནང་བཞིན་དུ་བཟོ་ཐུབ་པ་ཡིན་ན། ཡེ་ཤུ་ནང་བཞིན་དུ་བཟོ་ཐུབ་པ་ཡིན་ན། ཨོ་རེ་བ་མེད་པ་རྩ་བ་ཡིན་ནི་རེད་མི་འདུག་ང་ཚོ་བོད་ནང་གི་མི་འབོར་ཕར་བཞག་ནས་གི་བཙན་བྱོལ་ནང་གི་ང་ཚོ་མི་དེ་ཚོ་མུ་མཐུད་དུ་གནས་དགོས་པ་ཡིན་ན། ལོ་ངོ་500་ལ་ཏན་ཏན་གི་གནས་ཐུབ་ཡག་གི་ནུས་པ་དེ་ཏན་ཏན་འདུག་ལྷག་པར་དུ་ཨཤ་ཀེ་ན་ཟི་ཇུ་ཤི་ནང་བཞིན་དུ་བྱས་ནས་གི་མི་འབོར་སྤེལ་ཐུབ་པ་ཡིན་ན། ད་ལྟ་འབུམ་གཉིས་གསུམ་མ་ཟད་དེ་ཡང་མ་འོངས་པ་ལོ་50་གི་ནང་ལོགས་ཀྱི་དངོས་གནས་དྲང་གནས་ཀྱི་བཙན་བྱོལ་བ་བོད་པ་ས་གཅིག་གི་ཆ་གི་རེ་བ་འདུག་བ། ས་གཅིག་ཡོད་པ་ཡིན་ན་ད་ནི་ཡང་བསྐྱར་ལོ་20་ནང་གི་ས་གཅིག་རང་ཕྱེད་ཀ་ཆགས་འགྲོ་རེད་བ། དེ་ནས་མི་འབོར་ཟེར་དེ་ཡང་འཕེལ་ནས་གི་འགྲོ་ཡ་མ་གཞི་མ་ཉམས་ཡ་ཅིག་མི་འདུག་བ། དེ་འདྲ་ཞིག་པ་ཡིན་ན་གཏན་ནས་གི་ཉམས་པ་མེད་པ་དེ་འདྲ་ཆགས་ཀྱི་འདུག་བོད་ཀྱི་ནང་ལོགས་ལ་བསམ་བློ་གཏོང་དགོས་མི་འདུག་བོད་ཕྱི་ལོགས་ཀྱི་བོད་པ་དེ་ཚོ་ཡིན་པ་ཡིན་ན། ཡིན་པ་ཡིན་ན་སོ་སོ་ཁ་ཕྱོགས་ནང་ནས་གི་ཁྱིམ་ཚང་སྐྱོང་བ་དང་ཕྲུ་གུ་སྐྱེ་ལ་ཤུགས་མ་རྒྱག་ནས་ལྷག་པར་དུ་གཞུང་གི་ནུས་པ་ཡོད་མཁན་དེ་ཚོས་དེའི་སྐོར་ལ་བསམ་བློ་མ་བཏང་བ་ཡིན་ན་གཞི་ནས་གི་ཁྱིམ་ཚང་རྩ་འཛུགས་ཀྱི་འོ་ལས་འགུལ་སྤེལ་བ་ཡིན་ན་དེ་ནས་བོད་པ་དེ་མང་བ་བཙན་བྱོལ་ནང་ལོགས་ཀྱི་ལོ་100་ལ་ནས་ཡང་དཔེ་དཀའ་ལས་ཁག་པོ་ཆགས་འདུག་བ།